སྐྱེ་རྒ་ན་འཆིའི་རི་བོ་ཆེན་པོ་ཞིག། ཞོགས་པ་སྔ་པོ་ཞིག་ལ། མོའུ་འགལ་གྱི་བུ་མིག་ཟུང་མཆི་མས་བརླན་ཞིང་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་བ་ན། བཅོམ་ལྡན་འདས་ཀྱིས་ཁོང་ལ་གནས་ཚུལ་ཅི་བྱུང་གི་བཀའ་འདྲི་གནང་བར། མོའུ་འགལ་གྱི་བུས་ཞུས་པ། བཅོམ་ལྡན་འདས། མདང་དགོང་ངས་སྒོམ་སྒྲུབ་བྱེད་བཞིན་པའི་སྐབས། ངའི་བསམ་བློ་དེ་ང་རང་གི་ཨ་མའི་ཕྱོགས་སུ་ཕྱིན་སོང་། དེ་ནས་ངས་ཨ་མར་བཟུང་བའི་ཚོར་སྣང་སྟེང་དུ་བསམ་བློ་བཏང་བར། སྔོན་ཆད་ང་རང་ཆུང་བྱིས་པའི་སྐབས། མཚམས་རེ་ངའི་རྐྱེན་པས་ཨ་མར་སྡུག་བསྔལ་སྤྲད་ཡོད་ནའང་། དེ་ང་ལ་སེམས་མི་སྐྱིད་པ་འོང་གཞིའི་རྐྱེན་མ་ཡིན་པར། ཨ་མ་འཚོ་བཞུགས་སྐབས་ངས་ཁོང་ལ་ཞབས་ཕྱི་ཞུ་མ་ཐུབ་པ་དང་། ཚེ་ལས་འདའ་ཁར་ཡང་ཁོང་ལ་ཕྱག་རོགས་གང་ཡང་ཞུ་མ་ཐུབ་པ་དེ། ང་མ་སྐྱིད་པ་ཡོང་གཞི་དེ་རེད། བཅོམ་ལྡན་འདས། ངའི་ཨ་མའི་ལས་ངན་དེ་ཚོ་ཧ་ཅང་ཚབས་ཆེན་ཡིན། ངའི་ཨ་མས་མི་ཚེ་ནང་སྡིག་ཉེས་མང་པོ་བསགས་ཡོད་སྟབས། ཁོང་ད་ལྟ་སྡུག་བསྔལ་མྱོང་བཞིན་པ་སྨོས་མེད་རེད། ངས་སྒོམ་གྱི་ནང་ནས་ང་རང་གི་ཨ་མ་མཐོང་བྱུང་བར། ཁོང་ནི་དུར་ཐག་ཆེ་ཞིང་སྐམ་ཞིང་རིད་ལ། སྡོད་སའང་ནག་ཁུང་དང་དྲི་ངན་གྱིས་ཁེངས་པའི་ས་ཆ་ཞིག་རེད་འདུག། ཁོང་གི་འཁྲིས་སུ་འབྲས་ཕོར་པ་གང་བཞག་འདུག་པས། ངས་འབྲས་འདི་ཁོ་རང་ལ་ཡར་ཕུལ་བ་ན། ཁོང་གིས་འབྲས་འདི་ཁོ་རང་གི་ཁར་བཅུག་སོང་ཡང་། དེ་མ་ཐག་འབྲས་དེ་རྡོ་སོལ་མེ་མ་མུར་དུ་གྱུར་སོང་བས། ཁོང་གི་ཁ་ནང་ནས་ཕྱིར་འདོར་དགོས་བྱུང་། བཅོམ་ལྡན་འདས། དེ་འདྲའི་སྣང་བརྙན་ཞིག་གིས་ང་ནམ་ཡང་ལྷོད་ཀྱི་མི་འདུག་ལ། ངས་ཨ་མའི་ལས་ངན་དེ་དག་ཇི་ལྟར་ཡང་དུ་གཏོང་དགོས་པ་དང་། སྡུག་བསྔལ་ལས་ཐར་བར་ཕྱག་རོགས་ཇི་ལྟར་ཞུ་དགོས་པའང་ཤེས་ཀྱི་མི་འདུག། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས། ཁོ་རང་འཚོ་གཞེས་སྐབས་ལས་ངན་ཅི་ཞིག་བསགས་ཡོད། ཅེས་གསུངས་པར། མོའུ་འགལ་གྱི་བུས། བཅོམ་ལྡན་འདས། ཁོང་གིས་སོ་སོའི་མི་ཚེར་རིན་ཐང་གཏན་ནས་མི་སྤྲོད་ལ། ལས་ཀྱི་རྐྱེན་པས་སྲོག་ཆགས་ཀྱང་མང་པོ་བསད་ཡོད། ཡང་དག་པའི་ངག་ཉམས་སུ་མ་བསྟར་བས། ཁོ་རང་གིས་གང་བཤད་པ་རྣམས་གཞན་ལ་སྡུག་བསྔལ་སྐྱེད་པའི་རྐྱེན་དུ་འགྱུར་བ་འདི། ཁོང་ནི་རྩི་ཤིང་གི་རིགས་རྩ་བ་ནས་གཅོད་མཁན་ལྟ་བུ་ཞིག་ཡིན་པས་ན། ཁོང་གི་ཚད་བརྒལ་གྱི་ཉེས་སྤྱོད་འདི་ཚོ་སྐུ་ཉིད་ལ་བསྐྱར་གླེང་བྱེད་ཕོད་པ་མི་འདུག། མདོར་ན། ཁོང་གིས་བསླབ་པའི་གཞི་ལྔ་ཀར་རྩིས་མེད་བྱས་ཡོད། བཅོམ་ལྡན་འདས། ངས་ང་རང་གི་ཨ་མའི་ལས་ངན་དེ་དག་ཟློག་ཕྱིར། སྡུག་བསྔལ་ཅི་ཙམ་མྱང་དགོས་ནའང་བཟོད་སྒོམ་ཐུབ་པས། ཉིད་ཀྱིས་ཐུགས་བརྩེ་བ་ཆེན་པོས་གཟིགས་ཏེ། ངས་ཅི་ཞིག་བྱེད་དགོས་པ་གསུང་རོགས་གནང་། ཞེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། མོའུ་འགལ་གྱི་བུ། ཁྱེད་ཨ་མར་འདི་འདྲའི་བརྩེ་བ་ཡོད་པ་དེས་ང་ལ་སེམས་འགུལ་ཚད་མེད་ཐེབས་བྱུང་། ཕ་མས་ང་རང་ཚོ་བསྐྱངས་པའི་བཀའ་དྲིན་ནི་ནམ་མཁའ་བཞིན་རྒྱ་ཆེ་ལ། རྒྱ་མཚོ་བཞིན་གཏིང་ཟབ་པས། བུ་ཕྲུག་ཅིག་ལ་མཚོན་ན། ཕ་མའི་བཀའ་དྲིན་དྲན་ཞིང་དྲིན་གཟོ་རྒྱུ་དེ་ཉིན་མཚན་དུས་དྲུག་ཏུ་བརྗེད་མི་རུང་། སངས་རྒྱས་དང་སྐྱེས་བུ་དམ་པ་ཞལ་མ་བཞུགས་པའི་སྐབས་སུ། སོ་སོའི་ཕ་མ་ལ་སངས་རྒྱས་དང་སྐྱེས་བུ་དམ་པའི་འདུ་ཤེས་ཀྱིས་ཞབས་ཕྱི་ཞུ་དགོས། མོའུ་འགལ་གྱི་བུ། ཁྱེད་ཀྱི་ཨ་མ་འཚོ་བཞུགས་སྐབས། ཁྱེད་ཀྱིས་སོ་སོའི་ཨ་མར་ཕྱག་རོགས་ཡག་པོ་ཞུས་ཡོད་ལ། ཨ་མ་ཚེ་ལས་འདས་པའི་རྗེས་སུའང་། ཁྱེད་ལ་འདི་འདྲའི་སེམས་ཚོར་འོང་བ་དེས། ཁྱེད་ཨ་མར་ཅི་ཙམ་གྱི་བརྩེ་བ་ཟབ་མོ་ཡོད་པ་སྟོན་གྱི་ཡོད་པས། གནས་ཚུལ་དེ་མཐོང་བས་ང་ཧ་ཅང་དགའ་པོ་བྱུང་། མོའུ་འགལ་གྱི་བུ། སོ་སོའི་ཕ་མར་སྲི་ཞུ་སྒྲུབ་སྟངས་གལ་ཆེ་ཤོས་དེ་ནི། གཙོ་བོ་སོ་སོའི་མི་ཚེ་བདེ་སྐྱིད་ལྡན་པ་དང་། བཟང་སྤྱོད་ལྡན་པའི་ངང་སྐྱེལ་རྒྱུ་དེ་རེད། དེ་ལྟར་བྱེད་པ་ནི་ང་ཚོས་ཕ་མའི་ཐུགས་རེ་སྐོང་བ་དང་། ཁོ་ཚོའི་དྲིན་ལན་གསབ་ཐབས་རྨད་དུ་བྱུང་བ་དེ་ཡིན། མོའུ་འགལ་གྱི་བུ། ཁྱེད་ཀྱི་མི་ཚེ་འདི་དེ་ལྟར་བྱུང་ཡོད་པས། ཁྱེད་ཀྱི་ཞི་བ་དང་སྤྲོ་སྣང་། བདེ་སྐྱིད་དང་བཟང་སྤྱོད་ཀྱི་མི་ཚེ་འདི་སྐྱེ་བོ་གཞན་གྱི་མིག་དཔེར་གྱུར་ཡོད་ལ། ཁྱེད་ཀྱིས་མི་མང་པོས་ཐར་ལམ་རྙེད་པ་ལ་གྲོགས་ཀྱང་བྱས་ཡོད། དེས་ན། ཁྱེད་ཀྱི་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་བ་དང་། ཚོགས་བསགས་པ་དག་ཨ་མའི་ཆེད་དུ་བསྔོས་ཤིག་དང་། ཨ་མའི་ལས་ངན་དེ་དག་ཁ་བསྒྱུར་ཆེད་དུ། མོའུ་འགལ་གྱི་བུ། ཁྱེད་ཀྱི་ཨ་མར་ཕན་ཐོགས་སྒྲུབ་ཕྱིར། ངས་ཁྱེད་ལ་བསམ་ཚུལ་ཞིག་འདོན། དབྱར་གནས་ཀྱི་ཉིན་མཐའ་མ་སྟེ། དགག་དབྱེའི་ཉིན་མོར་ང་ཚོས་དགེ་བ་གང་བསགས་པ་དེ། ཁྱེད་ཀྱི་ཨ་མར་བསྔོ་ཞིང་ཞལ་འདོན་སྨོན་ལམ་ཚོགས་ཆེད། དགེ་འདུན་པ་ཚང་མ་གདན་དྲངས་ཏེ། དགེ་བསྔོའི་མཆོད་འབུལ་ཞིག་སྒྲུབས་ཤིག་དང་། ཏིང་འཛིན་བརྟན་པོ་དང་བསོད་ནམས་རྒྱ་ཆེན་བསགས་པའི་དགེ་འདུན་པ་ཤིན་ཏུ་མང་བས། ཁོང་ཚོའི་ཏིང་ངེ་འཛིན་གྱི་སྟོབས་ཤུགས་དང་། བསྔོ་བ་སྨོན་ལམ་དེས་ཁྱེད་ཀྱི་བསྔོ་སྨོན་སྟོབས་དང་ལྡན་པར་བྱེད། དེ་ལ་བརྟེན་ནས་ཁྱེད་ཀྱི་ཨ་མའི་ལས་ངན་ཁག་ཟློག་ཐུབ་ཅིང་། མ་འོངས་པར་ཡང་དག་པའི་ལམ་ལ་ཞུགས་པའི་སྐལ་བའང་སྦྱིན། དེ་བཞིན་དགེ་འདུན་པའི་ཁྲོད་དུ་ཁྱེད་དང་འདྲ་བའང་ཡོད་ངེས་པས། ང་ཚོས་འུ་ཅག་གི་ཕ་མ་ཚང་མའི་ཆེད་དུ་མཆོད་འབུལ་དེ་གོ་སྒྲིག་ཞུ་ཡིན། དེའང་ང་ཚོའི་ཕ་མ་ད་ལྟ་འཚོ་གཞེས་སུ་ཡོད་པ་དག་དང་། ཚེ་ལས་འདས་པ་ཚང་མའི་ཆེད་དུ། དགག་དབྱེའི་ཉིན་མོར་དམིགས་བསལ་གྱི་དགེ་བསྔོའི་མཆོད་འབུལ་ཞིག་ཤཱ་རིའི་བུ་དང་ལྷན་གོ་སྒྲིག་ཞུ་དགོས། དེ་ལྟར་གནང་ཚེ། ན་གཞོན་ཚོར་ཡང་སོ་སོའི་ཡབ་མེས་དང་ཕ་མ་ཚོར་བཀའ་དྲིན་རྗེས་དྲན་ཞུ་བར་སློབ་སྟོན་བྱེད་པའི་གོ་སྐབས་ཤིག་ཡོང་གི་རེད། མོའུ་འགལ་གྱི་བུ། མང་ཆེ་བ་ཞིག་གིས་སོ་སོའི་ཕ་མ་གྲོངས་ཟིན་པའི་རྗེས་སུ་གཞི་ནས་ཕ་མར་བསྟོད་བསྔགས་བྱེད། ཕ་མ་འཚོ་བཞུགས་ནི་ཧ་ཅང་གི་བདེ་སྐྱིད་ཆེན་པོ་ཞིག་སྟེ། ཕ་མ་གཉིས་ནི་ཕྲུ་གུའི་བདེ་སྐྱིད་ཀྱི་འབྱུང་ཁུངས་ཆེ་ཤོས་དེ་ཡིན་པས། ཕྲུ་གུ་ཚོས་སོ་སོའི་ཕ་མ་འཚོ་བཞུགས་སྐབས། ཁོང་ཚོར་དོན་དམ་གྱི་ལྟ་རྟོག་དང་བསྙེན་བཀུར་ཞུས་ཏེ། བདེ་སྐྱིད་སྟེར་བ་སོགས་གཙིགས་ཆེར་འཛིན་དགོས། སོ་སོའི་ཕ་མ་ད་ལྟ་འཚོ་བཞུགས་ཡོད་ནའང་འདྲ། གྲོངས་ཟིན་ནའང་འདྲ། བྱམས་བརྩེའི་བྱ་བ་འདིས་ཁོང་རྣམ་པར་བདེ་སྐྱིད་འདྲེན་ཅིང་བསོད་ནམས་ཀྱང་སྨིན་པ་འོང་། དཔེར་ན། ཉམ་ཐག་དང་དགེ་སྦྱོང་ཚོར་རོགས་རམ་བྱེད་པ། ཁེར་འདུག་ལ་ལྟ་སྐོར་བྱེད་པ། བཙོན་པ་གློད་གྲོལ་གཏོང་བ། ཤན་པས་གསོད་པར་ངེས་པའི་སེམས་ཅན་ཚེ་ཐར་དུ་གཏོང་བ། དེ་བཞིན་ཤིང་སྡོང་འདེབས་འཛུགས་བྱེད་པ་སོགས་ཐམས་ཅད་སྙིང་རྗེས་ཀུན་ནས་བསླངས་པའི་བྱ་སྤྱོད་ཅིག་ཡིན་སྟབས། བྱ་སྤྱོད་དེ་དག་གིས་ཕ་མ་ཚོའི་ད་ལྟའི་གནས་སྟངས་ལ་འཕོ་འགྱུར་གྱིས་ཁོ་ཚོར་བདེ་སྐྱིད་སྟེར། འུ་ཅག་གིས་དགག་དབྱེའི་ཉིན་མོར་མི་ཚང་མས་འདི་ལྟར་ལག་བསྟར་ཐུབ་པའི་ཕྱོགས་ལ་བློ་སྟོབས་སྤེལ་དགོས། ཞེས་གསུངས་པར། མོའུ་འགལ་གྱི་བུའི་ཐུགས་ལྷོད་ལ་བབ་ཅིང་བཅོམ་ལྡན་འདས་ལ་ཕྱག་འཚལ། དེའི་ཉིན་རྒྱབ་དེར་བཅོམ་ལྡན་འདས་ཀྱིས་ཕེབས་སྒོམ་གནང་བཞིན་པ་ན། དགོན་པའི་སྒོ་ཆེན་ཁ་ནས་རྒྱལ་པོ་གསལ་རྒྱལ་དང་འཕྲད་པར། ཁོང་གཉིས་ཀྱིས་ཕན་ཚུན་ལ་འཚམས་འདྲི་གནང་། དེ་ཙ་ན། གཅེར་བུ་པའི་དཀའ་ཐུབ་པ་མདུན་གྱི་ལམ་ཁ་དེ་བརྒྱུད་ནས་ཕེབས། དཀའ་ཐུབ་པ་དེ་ཚོས་དུག་ལོག་མི་གྱོན་ཞིང་དཀའ་ཐུབ་བསྟེན་པ། སྐྲ་དང་ཨོག་ཚོམ་མི་བཞར་ཞིང་སེན་མོའང་མི་གཏུབ་པ་ཡིན། དེ་ནས་རྒྱལ་པོས་བཅོམ་ལྡན་འདས་ལ་དགོངས་པ་ཞུས་ཏེ། ཁོ་ཚོའི་སར་ཕེབས་ནས་གུས་པ་ཆེན་པོས་མགོ་བོ་དུད་དེ་ཞུས་པ། བཀུར་འོས་ཚུལ་ལྡན་གྱི་རབ་བྱུང་ཚོ། ང་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་ཡིན། ཞེས་མགོ་བོ་དུད་པའི་གུས་ཞབས་ཐེངས་གཉིས་དང་བཅས། ཚིག་ཀྱང་གོང་མཚུངས་ལྟར་ཐེངས་གཉིས་ལ་གསུངས། དེ་ནས་རྒྱལ་པོ་བཅོམ་ལྡན་འདས་ཀྱི་མདུན་དུ་བཅར་ཞིང་། དཀའ་ཐུབ་པ་དག་མིག་གི་མཐོང་ལམ་ནས་ཡལ་ཙམ་ན། བཅོམ་ལྡན་འདས་ལ་ཞུས་པ། བཅོམ་ལྡན་འདས། ཁྱེད་ཀྱིས་གསུངས་ན། དཀའ་ཐུབ་པ་འདི་དག་གི་ཁྲོད་དུ། དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པའམ། ཡང་ན་འབྲས་བུ་བཞི་པོ་གང་རུང་ཐོབ་པ་ལ་མངོན་དུ་ཕྱོགས་པ་རེ་འདུག་གམ། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། རྒྱལ་པོ་ཆེན་པོ། ཁྱེད་ནི་རྒྱལ་པོའི་ཕོ་བྲང་ནས་འཚར་ལོངས་བྱུང་བས། སྲིད་གཞུང་དང་ཆབ་སྲིད་ཀྱི་མི་སྣའི་སྐོར་ལ་གོམས་འདྲིས་ཤིན་ཏུ་ཆེ་ནའང་། ཁྱེད་ཀྱིས་རབ་ཏུ་བྱུང་བ་ཞིག་ཆོས་ཉམས་ལེན་གྱི་རིམ་པ་གང་དུ་སླེབས་ཡོད་མེད་རྟོགས་དཀའ་བ་དེ་ཆོས་ཉིད་ཅིག་རེད། དངོས་འབྲེལ་བྱས་ན། མི་གང་ཡང་རུང་བས་འབྲས་བུ་གང་ཞིག་མངོན་དུ་བྱས་ཡོད་མེད་དེ་ནི། མི་དེར་ཐེངས་གཅིག་གཉིས་ལ་ཐུག་པ་ཙམ་གྱིས་ཤེས་དཀའ། མི་དེ་ཚོས་རྣམ་དཔྱོད་དང་བཟང་སྤྱོད་ཀྱིས་མཚོན། ཉམས་རྟོགས་གང་ཞིག་མངོན་དུ་བྱས་ཡོད་མེད་ ཞིབ་ཕྲ་ཤེས་པར་འདོད་ན། ངེས་པར་དུ་མི་དེ་ཚོ་དང་ཐག་ཉེ་པོ་བྱས་ཏེ། ཁོ་ཚོས་དྲི་བ་དཀའ་གནད་ཅན་ལ་ལན་འདེབས་ཇི་ལྟར་གནང་བ་དང་། ཕན་ཚུན་ལ་བཀའ་མོལ་ཇི་ལྟར་གནང་བ་སོགས་ལ་རྟོག་ཞིབ་བྱེད་དགོས། ཞེས་གསུངས་པར། རྒྱལ་པོས་གདམ་དོན་རྟོགས་ཏེ་ཞུས་པ། བཅོམ་ལྡན་འདས། དེ་ནི་ངས་ས་གནས་གཞན་ཞིག་ཏུ་གནས་ཚུལ་ཞིབ་དཔྱོད་བྱེད་པར་སོ་པ་བཏང་བ་དང་གཅིག་མཚུངས་རེད། མི་གཞན་གྱིས་ཧ་མི་གོ་བའི་ཆེད། སོ་པ་ཚོས་འཆད་རྩོད་གོན་གྱི་ཡོད། ཁོ་ཚོ་ཕྱིར་ཕོ་བྲང་དུ་འབྱོར་ཏེ། གདོང་འཁྲུད་པ་དང་། འཆད་རྩོད་ཕུལ་བ་སོགས་མ་བྱས་ཀྱི་བར་དུ། ཐ་ན་ང་རང་གིས་ཀྱང་ཁོ་ཚོ་ངོ་ཤེས་ཀྱི་མི་འདུག་ཉིད་ཀྱིས་གསུངས་པ་བདེན་པ་རེད། མི་སུ་ཡིན་ཡང་། དེ་ལ་རྒྱུས་ལོན་ཟབ་མོ་ཞིག་བྱེད་མ་ཐུབ་ན། མི་དེའི་ལེགས་པའི་ཡོན་ཏན་དང་། རྣམ་དཔྱོད་དང་། ཉམས་རྟོགས་སོགས་གཏིང་ཟབ་ཀྱིས་དཔོག་མི་ཐུབ། ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གདན་དྲངས་ཏེ། ཁོང་རྣམ་གཉིས་བཅོམ་ལྡན་འདས་ཀྱི་སྤྱིལ་བུར་འཇོག་སྐབས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་ཞབས་སྟེགས་གཉིས་ཁྱེར་ཤོག་གསུངས། རྒྱལ་པོས་བཅོམ་ལྡན་འདས་ལ་གསང་བ་ཞིག་འདི་ལྟར་ཞུས། བཅོམ་ལྡན་འདས། ད་ནི་ཁོ་བོ་ལོ་70ར་སླེབས་ཟིན་པས། ངས་དུས་ཚོད་མང་ཆེ་བ་ཆོས་ཀྱི་སློབ་སྦྱོང་སྟེང་དུ་གཏོང་འདོད་འདུག་དེ་ལྟར། ངས་ཕེབས་སྒོམ་དང་བཞུགས་སྒོམ་ལ་སྔར་བས་ཀྱང་དུས་ཚོད་མང་ཙམ་གཏོང་འདོད་འདུག་ནའང་། ཕོ་བྲང་གི་ལས་དོན་ཁག་དུས་ཚོད་མང་པོ་ཆུད་ཟོས་གཏོང་མཁན་ཞིག་དང་དགོས་མཁོའང་ཆེན་པོ་ཞིག་རེད། སྐབས་རེ་ཁོ་བོ་ཁྱེད་ཀྱི་གསུང་ཆོས་ཞུ་བར་བཅར་གྱི་ཡོད་ནའང་། དཀའ་ལས་ཆེ་དྲགས་པའི་རྐྱེན་གྱིས་མིག་ཀྱང་ཕྱེ་མ་ཐུབ་པས་ཁ་སྐྱེངས་པོ་ཡོང་གི་འདུག་མ་ཟད། ང་ལ་ཟ་མ་མང་པོ་ཟ་དགོས་པའི་སྐྱོན་ཞིག་ཀྱང་ཡོད། ཉིན་ཞིག་ངས་ཟ་མ་མང་པོ་ཟོས་ཏེ་དགོན་པར་བཅར་ཡང་དེའི་རྐྱེན་པས་གཉིད་བབས་སོ། དེ་ནས་ཕེབས་སྒོམ་དུ་ཕྱིན་ན། རིག་པ་སངས་པོ་འོང་བའི་རེ་བ་དང་བཅས་ཕྱིན་པར། དེ་ལས་ལྡོག་སྟེ་གཉིད་མང་བ་བབས་ནས། ལམ་ཟུར་དུ་སྐུ་ཉིད་བཞུགས་པའང་མ་མཐོང་བར་ཟུར་ནས་ཕྱིན། གནས་ཚུལ་དེ་སྐུ་ཉིད་ཀྱིས་ཐུགས་དྲན་གསོས་ཀྱི་འདུག་གམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་བཞད་མོ་ཞིག་བཞད་བཞིན། འོ། དྲན་དང་དྲན། རྒྱལ་པོ་ཆེན་པོ། ཁྱེད་ཀྱིས་ཞལ་ལག་ཉུང་ཙམ་བཞེས་དང་། དེས་ཁྱེད་ཀྱི་ལུས་སེམས་གཉིས་ཀ་ཡང་པོ་ཚོར་ལ། སྲིད་གཞུང་གི་ཕྱག་ལས་གནང་རྒྱུ་དང་། ཆོས་ཀྱི་ཉམས་ལེན་བྱེད་རྒྱུ་གཉིས་ཀར་ནུས་པ་གོང་འཕེལ་དུ་གཏོང་། ཁྱེད་ཀྱི་ཉིན་རེའི་ཞལ་ལག་ལ་སྟངས་འཛིན་གྱིས་ལྟ་རྟོག་བྱེད་རྒྱུ་དེ། བཙུན་མོ་ཕྲེང་ཅན་མ་དང་སྲས་མོ་བ་ཇི་ར་གཉིས་ལ་མངགས་བཅོལ་གྱིས་དང་། ཁོང་གཉིས་ཀྱིས་ཁྱེད་ལ་ཞལ་ལག་ཉུང་ཞིང་འཚོ་བཅུད་ལྡན་པ་གྲ་སྒྲིག་ཞུ་ཞིག་ཅེས་གསུངས་པར། རྒྱལ་པོས་ཕྱག་ཟུང་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ཀྱི་དགོངས་ཚུལ་དང་ལེན་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་མུ་མཐུད་སྨྲས་པ། ད་ཁྱེད་ཀྱི་མི་ཚེ་ལ་ཚེ་མཇུག་མང་པོ་ལྷག་མེད་པས། སོ་སོའི་འཕྲོད་བསྟེན་ལ་དོ་སྣང་དང་། ཆོས་ཀྱི་ཉམས་ལེན་མཇུག་སྐྱོང་ལ་འབད་བརྩོན་གནང་རྒྱུ་གལ་ཆེན་པོ་རེད། རྒྱལ་པོ་ཆེན་པོ། དཔེར་ན། ཁྱེད་ཧ་ཅང་ཡིད་ཆེས་སའི་བང་ཆེན་ཞིག་གིས། ཤར་ཕྱོགས་ནས་ནམ་མཁའ་ལྟར་མཐོ་བའི་རི་བོ་ཆེན་པོ་ཞིག་ཁྱེད་ཀྱི་ཕྱོགས་སུ་འོང་ཞིང་། དེ་ལྟར་འོང་བ་དེས། ལམ་ཁའི་རི་ར་བ་ཁང་ཁྱིམ་ཚང་མ་བཅག་བཅོམ་བྱེད་ཀྱི་འདུག་ཅེས་པའི་གནས་ཚུལ་ཞིག་ཁྱེར་འོང་སྟེ། ཁྱེད་ཀྱིས་གནས་ཚུལ་དེར་སེམས་ཁྲལ་བྱེད་བཞིན་པའི་སྐབས། ཡང་ཡིད་ཆེས་འཕེར་བའི་བང་ཆེན་གཉིས་པ་ཞིག་གིས། ནུབ་ཕྱོགས་ནས་དེ་འདྲའི་རི་བོ་ཆེན་པོ་ཞིག་འོང་གི་ཡོད་པ་དང་། དེས་ཀྱང་ལམ་གྱི་ཡོད་ཚད་བཅག་བཅོམ་བྱེད་ཀྱི་འདུག་ཅེས་གནས་ཚུལ་ཁྱེར་ཡོང་བ་དང་ཆབས་ཅིག་ཡང་བང་ཆེན་གཞན་གཉིས་ཀྱིས་ལྷོ་ཕྱོགས་དང་བྱང་ཕྱོགས་ནས་ཀྱང་དེ་དང་གཅིག་མཚུངས་ཀྱི་རི་བོ་ཆེན་པོ་རེ་རེ་ང་ཚོའི་ཕྱོགས་སུ་འོང་གི་འདུག་ཅེས་ལན་འབྱོར་བ་སོགས། མདོར་ན། ཕྱོགས་བཞི་ག་ནས་རི་བོ་ཆེན་པོ་བཞི་ཕོ་བྲང་གི་ཕྱོགས་སུ་མྱུར་མོའི་རྩལ་གྱིས་བསྐྱོད་ཅིང་། ལམ་ཁའི་ཡོད་ཚད་བཅག་བཅོམ་བྱེད་ཀྱི་ཡོད་ན། ཁྱེད་ཀྱིས་རང་ཉིད་ཐར་ས་མེད་པ་ཤེས་ཤིང་། རི་བོ་དེ་དག་བཀག་འགོག་བྱེད་པའི་ཐབས་ལམ་མེད་པའང་ཤེས་པ་ན། ཁྱེད་ཀྱི་ཚེ་ལྷག་ཐུང་ངུ་དེའི་ནང་ཅི་ཞིག་འགྲུབ་ཀྱི་རེད། ཅེས་གསུངས་པར། རྒྱལ་པོས་ཡུད་ཙམ་རིང་མནོ་བསམ་བཏང་སྟེ་ཞུས་པ། བཅོམ་ལྡན་འདས། ངས་བལྟས་ན། ང་རང་གིས་བྱེད་ནུས་པ་གཅིག་ཡོད་པ་ནི། དམ་པའི་ཆོས་ཀྱི་རྗེས་སུ་འབྲངས་ཏེ། རང་ཉིད་ཀྱི་མི་ཚེའི་ལྷག་མ་དགེ་མཚན་ལྡན་པ་ཞིག་དང་ཞི་འཇམ་བག་ཕེབས་ཤིག་གི་ཐོག་ནས་སྐྱེལ་རྒྱུ་དེ་རེད། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་བསྔགས་པ་དང་བཅས་སྨྲས་པ། ད་ག་རང་རེད། རྒྱལ་པོ་ཆེན་པོ། རི་བོ་བཞི་པོ་དེ་ནི་སྐྱེ་རྒ་ན་འཆིའི་རི་བོ་བཞི་པོ་རེད། ད་ནི་རྒ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་གཉིས་ང་ཚོ་དང་ཐག་ཉེ་པོར་སླེབས་ཟིན་པས། ང་ཚོ་དེ་ལས་ནམ་ཡང་ཐར་ས་མེད། ཅེས་གསུངས་པར། རྒྱལ་པོས་ཕྱག་ཟུང་ཐལ་མོ་སྦྱར་ཏེ་ཞུས་པ། བཅོམ་ལྡན་འདས། ངའི་བསམ་ཚུལ་བྱས་ན། ད་ནི་རྒ་བ་དང་འཆི་བ་གཉིས་ཐག་ཉེ་སར་སླེབས་ཡོད་པ་མ་བརྗེད་པར་བྱས་ཏེ། ཚེ་མཇུག་གི་ལོ་ཟླ་གང་ཡོད་དྲན་པས་ཟིན་ཅིང་། ལྷིང་འཇགས་པ་དང་མ་འོངས་པའི་མི་རབས་ཀྱི་མཚོན། འགྲོ་བ་གཞན་ལ་ཕན་ཐོགས་ཡོད་པ་སོགས། མདོར་ན། ཆོས་དང་མཐུན་པའི་འཚོ་བ་སྐྱེལ་རྒྱུ་དེ་ཐབས་ལམ་ལེགས་ཤོས་ཡིན་པར་སྙམ། ཞེས་ཞུས། དེ་ནས་རྒྱལ་པོ་ཡར་བཞེངས་ཏེ་བཅོམ་ལྡན་འདས་ལ་ཕྱག་འཚལ་ནས་ཕྱིར་ཕེབས། ལོ་དེའི་ཆར་དུས་སྐབས་སུ་བྲམ་ཟེའི་ཚོགས་དང་ཆོས་ལུགས་འདྲ་མིན་གྱི་མི་སྣ་མང་པོ་ཞིག་མཉན་ཡོད་དུ་ལྷན་འཛོམས་བྱུང་སྟེ། ཁོ་ཚོས་གསུང་ཆོས་དང་གཏམ་བཤད། བགྲོ་གླེང་དང་རྩོད་པ་སོགས་བྱེད་རྒྱུའི་ལས་རིམ་གོ་སྒྲིག་ཞུས་ཏེ། གྲོང་ཁྱེར་དེ་ནས་མི་མང་མཉམ་ཞུགས་ཡོང་བའི་མགྲོན་འབོད་ཀྱང་བྱས། བགྲོ་གླེང་དང་རྩོད་པ་དེའི་སྐབས། ཆོས་ལུགས་མི་སྣ་འདྲ་མིན་ཡོད་པ་དེ་ཚོར། སོ་སོའི་གྲུབ་མཐའི་ལྟ་བ་རྒྱས་འགྲེལ་བྱེད་པའི་གོ་སྐབས་ཕུལ། ལྷན་འཛོམས་དེའི་ཁྲོད། བཅོམ་ལྡན་འདས་ཀྱི་ཁྱིམ་པའི་སློབ་མ་གང་འཚམ་བཅར་ཡོད་སྟབས། ཕྱིས་སུ་ཁོང་ཚོས་བཅོམ་ལྡན་འདས་ལ་སྐབས་དེར་གང་མཐོང་བ་དང་ཐོས་པ་དག་ཞུས། ཁོ་ཚོས་ཞུ་དོན་ནི། སྐབས་དེར་ཚད་མ་རིག་པའི་སྐོར་གྱི་དཀའ་རྙོག་ཚང་མའི་ཐོག་ལ་བགྲོ་གླེང་བྱས་སོང་ཡང་། གཏམ་བཤད་གནང་མཁན་ཚང་མས་སོ་སོའི་ལྟ་གྲུབ་དེ་ཡང་དག་པ་ཡིན་སྐོར་གསུངས་སྟབས། བགྲོ་གླེང་འགོ་འཛུགས་ཞུ་སྐབས། ལྷག་བསམ་རྣམ་དག་གིས་འགོ་བཙུགས་སོང་ཡང་། མཐའ་མ་དེར། ཁོང་ཁྲོའི་སྐད་ཅོར་ལན་མང་དང་བཅས་མཇུག་བསྡུས་སོང་། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཁོང་གི་སློབ་བུ་ཚོར་གཤམ་གྱི་སྒྲུང་འདི་གསུངས། གནའ་སྔ་མོ་སྔ་མོ་ཞིག་ལ། སྤྱང་གྲུང་འཛོམས་པའི་རྒྱལ་པོ་ཞིག་གིས། སྐྱེ་དུས་ནས་མིག་ལོང་བ་ཡིན་པའི་མི་ཁ་ཤས་ཕོ་བྲང་དུ་བོས་ཏེ། གླང་པོ་ཆེ་ཞིག་ཁྲིད་འོངས་ནས། ཁོང་ཚོར་གླང་ཆེན་ལ་ལག་པས་རེག་བཅུག་ཅིང་། གླང་པོ་ཆེའི་བཟོ་ལྟ་གང་འདྲ་ཡིན་མིན་འགྲེལ་བཤད་བྱེད་བཅུག་པར། ལོང་བ་ཞིག་གིས་གླང་ཆེན་གྱི་རྐང་པར་ལག་པས་རེག་སྟེ། གླང་པོ་ཆེ་ནི་ཁང་པའི་ཀ་བ་ལྟ་བུ་ཞིག་གོ་ཞེས་བརྗོད། ཡང་ལོང་བ་ཞིག་གིས་གླང་ཆེན་གྱི་མཇུག་མར་ལག་པས་བྱིལ་བྱིལ་བྱས་ཏེ། གླང་པོ་ཆེ་ནི་སྒྲོ་ཆག་ལྟ་བུ་ཞིག་གོ་ཞེས་བརྗོད། ཡང་ལོང་བ་ཞིག་གིས་གླང་ཆེན་གྱི་རྣ་ཅོག་ལ་ལག་པས་རེག་སྟེ། གླང་པོ་ཆེ་ནི་འབྲུ་རིགས་རླུང་ལ་འཕྱར་བྱེད་ཀྱི་སྨྱུག་གསེབ་ལྟ་བུ་ཞིག་གོ་ཞེས་བརྗོད། ཡང་ལོང་བ་ཞིག་གིས་གླང་ཆེན་གྱི་ལྟོ་བར་ལག་པས་རེག་སྟེ། གླང་པོ་ཆེ་ནི་ཟོ་བ་ཟླུམ་པོ་ཞིག་དང་འདྲའོ་ཞེས་བརྗོད། ཡང་ལོང་བ་ཞིག་གིས་གླང་ཆེན་གྱི་མགོར་ལག་པས་རེག་སྟེ། གླང་པོ་ཆེ་ནི་ས་རྩྭ་ཆེན་པོ་ཞིག་དང་འདྲའོ་ཞེས་བརྗོད། ཡང་ལོང་བ་ཞིག་གིས་གླང་ཆེན་གྱི་མཆེ་བར་ལག་པས་རེག་སྟེ། གླང་པོ་ཆེ་ནི་བེར་ཀའམ་དབྱུག་པ་ཞིག་དང་འདྲའོ་ཞེས་བརྗོད། དེ་ནས་ཁོང་ཚོ་ཚང་མ་སར་བསྡད་དེ། གླང་ཆེན་གང་འདྲ་ཡིན་མིན་སྐོར་བགྲོ་གླེང་བྱས་པར། མི་སུ་གཅིག་གིས་ཀྱང་སོ་སོའི་ལྟ་ཚུལ་དེ་མ་གཏོགས། གཞན་གྱིས་བཤད་པ་ཁས་མི་ལེན་པས་རྩོད་པ་ངར་པོ་ལངས། དགེ་སློང་དག། ཁྱེད་ཅག་གིས་གང་ཞིག་མཐོང་བ་དང་ཐོས་པ་དག་ནི། དངོས་པོའི་གནས་ཚུལ་གྱི་ཆ་ཤས་ཆུང་ངུ་ཞིག་ལས་མིན་པས། གལ་ཏེ་ཁྱེད་ཅག་གིས་དེ་དག་དངོས་ཡོད་ཆ་ཚང་བ་ཞིག་ཏུ་ངོས་འཛིན་བྱས་ན། མཐོང་སྣང་འཁྱོག་པའམ་ལོག་བཤད་ཅིག་ལ་མཇུག་སྡོམ་རྒྱག་གི་ཡོད། ཆོས་ཉམས་སུ་ལེན་པའི་སྐྱེ་བོ་ཞིག་ཡིན་ཕྱིན། ངེས་པར་དུ་དམན་ས་འཛིན་པ་དང་བསམ་བློ་རྒྱ་ཆེན་པོ་གཏོང་བ། སོ་སོས་གང་ཤེས་པ་དེ་ཆ་ཡོངས་སུ་རྫོགས་པ་ཞིག་མིན་པར་ངོས་ལེན་ཐུབ་པ་དགོས། འུ་ཅག་གིས་དུས་ནམ་གྱི་ཚེ་ནའང་ལམ་གྱི་ངོ་བོ་གོང་འཕེལ་དུ་འགྲོ་ཐབས་ལ། གུས་རྟག་གི་བརྩོན་པ་ཆེན་པོས་ སློབ་སྦྱོང་དཔྱིས་ཕྱིན་གནང་དགོས། ལམ་གྱི་རྗེས་སུ་ཞུགས་མཁན་ཞིག་ཡིན་ཕྱིན། ངེས་པར་དུ་བློ་ཁ་ཡངས་པོ་བྱེད་དགོས། རྒྱུ་མཚན་ནི། རང་ཉིད་ཀྱིས་ད་ལྟ་གང་ཞིག་བཟུང་བའི་ལྟ་བ་དེ། ལྟ་བ་ཡང་དག་ཏུ་བཟུང་ནས། དེར་ཆགས་ཤིང་ཞེན་པ་ནི། དངོས་པོའི་གནས་ཚུལ་མཐོང་བའི་འགོག་རྐྱེན་ཅིག་ཡིན་པས་ན། གཉོམ་ཆུང་ཚུལ་མཐུན་དང་བློ་ཁ་ཡངས་པོ་བྱེད་རྒྱུ་གཉིས། ལམ་གྱི་ངོ་བོ་གོང་འཕེལ་དུ་གཏོང་བ་ལ། ངེས་པར་མཁོ་བའི་ཆ་རྐྱེན་གོང་ན་མེད་པ་དེ་ཡིན་ནོ། ཞེས་སོགས་གསུང་ངོ་།